བཙོག་པོ་ཅིག་ད། ད་གང་ལྟར་ང་ཚོ་དམིགས་ཡུལ་གཅིག་རེད་རོ། ད་འདི་ཡིན་དུས་ད་ད་རེས་གྲོས་ཚོགས་ཚོགས་དུས་ཉི་མ་དང་པོ་དེ་ཡིན་དུས་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི། ཨོ། ད་ཉི་མ་ཤར་སྐད། ད་ཉི་མ་ཤར་ན་རོ་ཡང་རྣམ་པ་ཚོ་ལ་ངེད་ཀྱི་ག་ལ་ཡིན་ལབ་ན་རོ། སའི་ཀལ་ལིང་བྱེད་མཁན་ཡིན་ན་རོ། ད་ད་ལྟ་འགྲོ་མཁན་ཡིན་ན། དངོས་གནས་གྱོན་ད་ཡིན་པ་བྱེད་ཁུབ་ལ། Morning, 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 morning. Good morning, ལྷན་རྒྱས། Good morning, good morning. དེ་ཨ་ཏོ་དེ་ད། ང་ཚོ་སིང་གལ་འགྲོ་རོགས། ད་རེས་རོགས་པ་ཡོད་རོགས། འདི་གི་ཡང་ཏིས་ཅི་ཡང་ཐང་ཉུང་བ་ཆེ་ཡོད་རྒྱུ་ད། དཀོན་མཆོག་ལེ་སི་ཡན་ཀྲུང་དུ་ཆུག་རོགས། ཨ་མ་ཀེ་རྐང་པ་གི་འདི་དཀོན་མཆོག་གསུམ་ཉབ་རི་སྒང་འདི། དེ་ད་ཟུག་རྒྱག་གི་འདུག་གི། ཁ་སང་འདི་ཆ་སང་ཡོད་ས་མ་རེད་ད་ལྟ། ཨ་མ་ཡོད་ན་གི་འདུག་གི་འདི་ད་དོ། ཨ་ནི་ཀོའི་ནི་ད་རོ། ཨོ་ཀེ། ཧ། ཨ་ལེ། བདེ་བོ་ཅི་མི་འདུག་ཨ་བ་རོ་ཉི་མ་དང་པོ་གྱོན་འགྲོ་དུས། ཨོ་ཀེ། ལེ་ཚ་བོ་འདུག་ཞོ་རུ་མོ། Border crossing. དེ་ཅ་རའི་དེ། ང་ཚོ་པུ་རོ་ལ་ཅ་རའི་དེ་ཡོད་རེད་ལེ། ཨི་ཅ་རའི་དེ་ཧ་འུ་ཡོ་ཡ། Oh my god. ད་དེ་ལ་ཡོད་རེད་ད་ཡིན། དེ་འདྲ་སྐྱིའུ་སྐྱིའུ་གནམ་གྲུ་ག་བ་ར་རེད་ད་བསམ་དང་ད། ཡུལ་ལྗོངས་དེ་གཟིགས་དང་ལེ། དེ། ད་ངའི་མདུན་ག་རེ་ཁོ་རང་རེད་ག་འདི་བ། དཀོན་མཆོག་ཞུ་ན་རེད་འདུག་ཨིན་ཇོའི་ཕུལ་བྱེད་ད། Full enjoy. Wow. ཕལ་ཆེར་ད་རེས་ཁོས་སེ་གལ་འདི་བཏང་ནས་རོ་ཀི་ལོ་5་ལྟ་ཁོ་བཅག་རྒྱབ་ཁོ་རང་གི་ཕི་གར་ནི་ཧ་གོ་དེ་རྣམ་པ་སྲིད། རྐང་པ་ཉབ་རི་ཏག་ཏག་ལས་ཉབ་རི་འདི། Wow ཡ། Oh my god ཡ། ཨེང་དོ། ད་ང་ཆུ་ལྟ་ཡ་དེ་ཁྱི་མེད་རོ་ད་རེས། ཆུ་ལྟ་ཡ་དེ་ད་ཁྱི་འུ་དུ་གས་འུ་དུ་སུམ། ད་ཁ་སྐོམ་བྱིན་ན་རོ། ས་པ་པ་གྱོད་ཡོད་རོ། ཉོས་ཉོས་རེད་ད་གང་ནང་ལ་ལྟ་ཡོད་ག་གྱོད་དུས་དོན་མེད་ལས་འཇོ། འོ་དེ་རེད། Let's see རོ། ཀོ་ནི། Next time. མ་རེད། Oh my god. Full enjoy. मज़ेदार. དངོས་གནས་ཁོ་རང་སྐྱིད་པོ་འདུག་ད་གས་ཞོགས་ཀས་ཞོགས་ཀས། སོ་གཟུགས་པོ་ལ་དུས་ཚོད་སྤྲད་རོགས། འོ་ནི་རྐང་པ་ནས་ཕྱིན་ནས་པུ་ར་སའི་ཀལ་ལིང་འདི་ཨིང་འདུག་རྣམ་པ་ཚོ་ཕི་ནས་སྤྲོ་བོ་བྱུང་རེ་བ་ཡོད་རོགས། རྣམ་པ་ཚོ་ཕལ་ཆེར་ང་ཚོ་གི་ད་ད་ལྟ་སའི་ཀལ་ལིང་འགྲོ་མཁན་དེ་ཚོ་ཕལ་ཆེར་གྲ་སྒྲིག་བྱེད་ཀྱི་ཡོད་རེད་བསམ་གྱི་འདུག་རོགས། ཨོ། ཡ་ཡ་ཡ་རྣམ་པ་ཚོ། ཨོ་ཀེ། ད་དེ་དུས་ཕྱིན་ནས་ང་ཚོ་བྲག་པ་ཐར་སླེབས་རུ་འདུག་འདི་དང་མཉམ་དུ་རྣམ་པ་ཚོ་ལ་ང་སྐད་ཆ་གལ་ཆེན་པོ་ཅིག་ག་རེ་ཞུ་ངེས་གྲོགས་ལབ་ན་རོ། ད་ད་གིན་ནས་ང་དང་པོ་ནས་བསམ་དུས་རོ། འདི་ཡིན་དུས་ད་ད་ལྟ་མཉམ་དུ་འདུག་ཕྱིན་ནས་ར་བྱེད་དུས་རྣམ་པ་ཚོ་མཉམ་དུ་བཤད་བཤད་ན་རོ། ད་ད་ལྟ་བྱུང་དང་བྱུང་བཞིན་པའི་ད་ད་རིང་ང་ཚོ་གྲོས་ཚོགས་འདུ་ཚོགས་འོ་རོ་པར་ལི་མེན། ད་འདི་ཡིན་དུས་རོ་ང་རང་གུས་པ་བསྟན་དར་གྱི་འབོད་སྐུལ་གཅིག་ལ་ད་རེ་བ་གཅིག་བཀོད་ཅིག་རྣམ་པ་ཚོ་གིས་ལས་ཀ་ག་རེ་བྱེད་ཡིན་ན་ད། གྲོས་ཚོགས་འདུ་ཚོགས་དུས་སྐུ་ཅིག་ད། ཐབས་ལམ་བཟང་པོ་ཅིག་ད། ཅིག་རེ་བ་ཡག་ས་ཅིག་སྐུ་ཅིག་ལྟ་རོགས་བྱེད་རོགས། ད་འདི་ངེད་ཀྱི་མི་རེ་བ་ཡིན། འདི་དང་མཉམ་དུ་ང་རང་ཚོ་གི་མི་མང་མང་པོ་ཅིག་རྡ་རམ་ས་ལར་ཕེབས་ཤག་རོགས། འདི་ཡིན་དུས་རྣམ་པ་ཚོ་ལ་ད་སྙིང་ཐག་པ་ནས་གུ་བསྟན་དར་ངོས་ནས་རྒྱབ་སྐྱོར་ཡོད་རོགས། རྣམ་པ་ཚོ་ས་ཕྱོགས་ག་ནས་ཕེབས་པ་ཡིན་ན་དངོས་གནས་སྐུ་ལས་ད་ཡོད་རེད། ད་བོད་སྤྱི་བའི་གི་དོན་དག་ལ་བསམ་བློ་བཏང་ནས་ཕེབས་ཡིན་དུས་ཙམ་པ་ལ་རོགས། གུ་བསྟན་དར་ངོས་ནས་དངོས་གནས་ཁོ་རང་ཁྱོད་རང་ཚོ་ལ་ས་ལུཊ་ཞུ་གི་ཡོད་ད་རོ། གཞན་པ་ཡང་ཅི་ད་གང་ལྟར་ང་ཚོ་དམིགས་ཡུལ་གཅིག་རེད་རོ། ད་འདི་ཡིན་དུས་ད་ད་རེས་གྲོས་ཚོགས་ཚོགས་དུས་ཉི་མ་དང་པོ་དེ་ཡིན་དུས་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་སྐྱོན་བར་ཆད་མ་ཡོང་བ་བྱས། ཨ་ནི་ད་སྐུ་ཅིག་རྒྱ་གུང་ཁྲན་གྱི་འདུག་ཅིག་ད་ང་རང་ཚོ་ལ་ཕལ་ཆེར་གནོད་སྐྱེལ་གྱི་ཡོད་རེད་དེ་ཡིན་ན་ཡང་ད་དངོས་གནས་ཁོ་རང་ཐུགས་རྗེ་གཟིགས་རོགས། ང་རང་ཚོ་མི་ང་རང་ཚོ་རྐང་པ་མ་འཐེན་རོགས་གྱིས། འདི་གའི་སྐུ་ཆེ་ལས་ཀ་འདི་གྲུབ་འབྲས་ཡག་པོ་ཡོང་བ་སྨོན་ལམ་ཡོད་ད། གྲོས་ཚོགས་འདི་ད་རིང་ཁྲིམས་ཞིབ་པ་ཆེ་བ་འདུག་བྱས་ནས་བསྐོས་ཐུབ་པ་དང་། ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ག་ལ་འོ་ད་ཀ་བ་གསུམ་འདི་ད་ཀ་བ་གཅིག་ཚང་ཡོད་མ་རེད། ད་ཀ་བ་གསུམ་འདི་གཅིག་འདི་ཡར་སླར་གསོ་བྱེད་ཐུབ་ན་དངོས་གནས་བུ་དེ་ད་ང་རང་ངོས་ནས་ཁྱོད་རང་ཚོ་ལ་ཧང་སང་གི་བཀྲ་ཤིས་བདེ་ལེགས་མང་པོ་ཡོད་རོ། འོ་དེ་འདྲ་བྱས་འདི་ང་རང་གི་ད་ལམ་ཁ་ལ་ཞོགས་དུས་ཡུལ་ལྗོངས་སྐྱིད་པོ་དེ་འདྲའི་དཀྱིལ་ལ་ཞོགས་ཀས་ཀྱི་ཆུ་ཚོད་ད་ལྟ་7་པ་ཟིན་པ་ལ་6་དང་སྐར་མ་44་རོ། འོ་དེ་འདྲ་ཞིག་རེད་ཤག་རྣམ་པ་ཚོ་ལ་འབོད་སྐུལ་རང་ཡིན། སྐུ་བསམ་བློ་བཏང་རོགས་གྱིས་རོ། བུ་དེ་འདྲ་དང་འདུག་ཕྱིན་དེ་སེལ་དང་དེ་སོབ་སོབ་ཕྱིན་འགྲོ་བསྡད་ཡོད་རེད། ཡ་གའི་སི་དེ་ཕའི་ནལ་ལི་འདུག་ཕྱིན་བྲག་པ་ད་སླེབས་ད། སླེབས་རོ། ད་དེ་ཆུ་ད་བཏུང་ཡ་རེད་གས། ངེད་ལ་སོ་ཆུ་ཁྱེར་དེ་དཔེ་གལ་ཆེན་པོ་རེད་ཤག་འོ་རོ་མོ། མིད་པ་སྐམ་གི་འདུག་ད་ཁོ་ཡང་པའིབ་རྒྱུན་བཏུང་བསྡད་རེད་སོབ་སོབ་བྱས་ནས། བྱ་བ་རང་བ། པའིབ་རྒྱུན་བཏུང་བསྡད་ར་ཆུ། ད་ཆུ་བཏུང་དེ་ལ་བྱ་བ་རང་བ། ད་འོང་དེ་ཡ་ད་བཏུང་མེད་ཁྱོད་པའིབ་བཅད་བོ་ནི་བཅད་མེད། ཝའོ་ད་མི་འདུག་ཡ། འདི་འདུག आंटी पानी मिलेगा? बीच वाला पानी है? हाँ, दे दो। पानी मिलेगा ལ་རོ་ཡག་པོ་ལྟོས། ཕི་རི་ཆུ་སྤྲད་དུ་ལ་ཧོར་ཙམ་ཡོད་ཟེར་རོ། ཨ་ཡ་ཡ། Oh my God. ज़्यादा ठंडा मत दो। हाँ, एक को पीना। ये क्या पानी है यार? जल को? हाँ, पता नहीं कौन सा होगा बोतल में। जल को सा। ཨ་མ། དེ། ཆུ་བཏུང་ཡ། Chill, man. Break after 15 kilometers. ཨ་ལེ་ཀི་ལོ་མི་ཊར་15་འགྲོ་ཚར་རོ། ཨོ། ཨིང་འདུག་ད། མ་གཞི་ད་རེད། Oh my God है। दिल बहादुर को लेते 10 रुपए कम में। क्या? कुछ ले लो खाने के लिए। क्या ले खाने के लिए? जीरा दे दूं एक? हाँ, जीरा दो। अब क्या करेगा? अब नहीं दे रहे तो। अरे ले जा लो, इसमें रख लो। कहीं गाड़ी में ले जाओ। ཁོ་ང་ལ་ང་དེ་སེ་ཀལ་བཏང་དེ་རེད། ཁོ་ཇི་ར་ཇུ་ར་ལེའུ་ས། ཚོགས་པ་ལེ། ཆོ་རོང་ཨ་ཀེ་ཚོགས་པ་བཏུང་ཆུ་ར། འདི་རོ་ཡ། ཁུ་ལིང་འདི། Oh my God. मस्त है यार। हम सीधे साथ थे भाई। མར་ད། ཁོ་ང་གཉིས་སེ་ཀལ་གཅིག་པ་རོ། ཁོ་གཉིས་ལ་འོས་བཏང་འགྲོ་ག་རེ་ན་ང་ལ་གཅིག་སྐྱོན་ཞིག་འདུག་གཅིག་པ་གཅིག་རྐྱང་རེད་ཡ། ཁྱོད་ཤུགས་ཡག་རྒྱག་ཡོད་ཀྱི་རེད་བན། ཨ་ནི། ག་ནོར་གོར། གོ་གོ་ཡ། ང་སིར་ཏིས་སྐྱ་ན་ག་འདྲ་ཡིན། སིར་སྐྱ་གོར་ད་སིར་ད་ཏིས་ཏིས་ཏིས་སྐྱ་གོར། ད་ངས་ལག་ཆ་པུ་ར་ཁྱེར་ཡོད་ད། ངས་དེ་དོ་དེ་བེག་དེ་ན་ཡོད་རེད་ལེ། སློབ་སྦྱོང་ཡོད་རྒྱུ་དེ་འདྲ་བྱས་མར་གས་ཌའི་རེག་དེ་ནི་འཕྲོ་བརླག་འགྲོ་རུ་ཆགས་ན། ཧ་ལོ་དེ་དེ་ག་ར་རེད། ཨ་ནི་ཅིག་ཁ་སང་དེ་འདྲ་རོ་ན་ཀྲོ་ཅིག་སྐོར་རོ་ཅིག་རྒྱག་འདུག་ཡ། ཁོ་དེ་འགྲིག་ས་རེད། འགྲིག་འགྲིག་ན་དེ་སྐོར་ར་ཅིག་ཁྱོད་ཊའིཊ་བྱས་ས། ཁ་ཤས་ཡོད། དེ་སིར་འདི་གང་ཟ་ར་མ་འགྲོ་རང་བཞིན་མེད་ཡོ། དེ་ཊའིཊ་སོགས་རེད། རེ་ཌི་མེཌ་རང་བཟོས་སོ། ཅོ་གསུམ་ད་ད། ཇོ་རོང་པོ། ཁོ་རང་རེད་ཕུལ་ད་དང་ཨ་ཅོ་ཕུལ་རེ་ཌི་གང་སླེབས་ད། ང་ཉོས་ཡིན་ཡ། ད་ག་ཅོ་ནང་ལ་རྟ་རྒྱག་ཡོད་ནང་ཉ་ཤ་ལས་ཅོ་ད་ར་ར་ད་བེད་སྤྱོད་མེད། བེད་སྤྱོད་ཆོག་ར་ནི་རེད་མ་རེད། འདི་ཁྱོད་ཀྱི་ཨི་ཁང་ག་འདྲ་སྟོན། ང་ད་ཁ་ཚིག་འདི་རེད་བསམ། སྤྲད་འོང་མ་ལྟ་བས། དེ་ཏན་ཆི་ཟ། ཏན་ཆི་ཟ། ཡ་འཐེན་གཏོང་རེད། ཡ་འཐེན་རོགས་དེ། ཨོཕ། ཨོཕ་ཆ་ཟོ། ཨོན་ཆ། ཨོན་དེ། ཨ་ནི། འདི་ཡ་པུ་ཤི་འཐེན་རེད། ཨོ་ཁེ། དེ་དེ་དོ། རེད་མི་གང་ཞིག་དྲན་མི་འདུག་ད། अब गया है पानी पीने। Oh my God. Guys, ད་དེ། ཇོ་རོང་། ད་ཞོགས་ཀས་ཀྱི་དོན་དག་ད་བདུན་པ་ཟིན་པ་སྐར་མ་15་རེད་ཤག་ལམ་ཁ་འདི་ལྟ་ད། འདི་ལམ་དེ་ལས་སྐྱིད་པ་གར་སྐོར་ད་ལམ་ཁ་དེ་འདྲ། ཇོ་རོང་། ཨ་མ། Let's see. ད་ཉི་མ་ཞེ་དྲག་མི་འདུག་ད་བོ་ང་ཚོ་འཛོམས་ཡ་ལ་ད་ཏ་རིག་24་ལ་ཕལ་ཆེར་23་24་ད། ང་ཚོ་འཛོམས་ཡ་ཡིན་འགྲོ་གཞོན་ནུ། སའི་ཀལ་ལིང་འཛོམས་ཡ་རེད་ལགས་སོ། དུས་ཚོད་ཞེ་དྲག་མི་འདུག་རྣམ་པ་ཚོ། རོ། Oh my God. ཡ་ད་guys, finally reach. ད་ང་ཚོ་ད་ང་དང་ང་གཉིས། ཀི་ལོ་མི་ཊར་ག་ཚོད་འགྲོ་འདུག 27། ཇོ་བོ་རིན་པོ་ཀི་ལོ་མི་ཊར་27་ང་ཚོ་ཞོགས་ཀས་ད་ཞོགས་ཀས་ནས་ད་ལྟ་བར་དུ་ད་ལྟ་ད་ག་རང་ད་ཀི་ལོ་མི་ཊར་27། ཨ་འདི། Check this out, guys. འདི་ནི་ཡ་དེ་ཧ་པ་པུར་ལམ་ཁ་རེད། ད་དེ་འདི་ནི་མ་ང་ཚོ་མ་འགྲོ་ལོག་འགྲོ་ཡ་ད་འདུག་ཕྱིན་སྤོན་ཊ་ཆོག་འདུག་རོ། Oh my God. ད་དེ་འདུག་ཕྱིན་ཇ་ཅིག་ལྟོ་ཡ་ཀ་ཡིན་པ་རེས་ཅིག་བྱིན་ན་མ་ཤེས་ཡ། Guys, ཡང་དཀོན་མཆོག་ཀོན་ཊི་ནིའུ་བཏང་ག་བྱེད་ད་རོ། ཉབ་རི་པུ་ར་ཏག་ཏག་བཟོས་འདུག་ད། སྐྱིད་པོ་ཞུ་དུ་ཡིན་ནས། ཡ་ཡོད་སྐྱིད་པོ། Feeling སོབ་སོབ་རེད་ཤག་ལེ། ཨ་འདི། ད་ངས་ད་མཉམ་དུ་ཡོད་རེད་ལེ་འདི། ཁོ་རང་ད་སྔོན་མ་ནས་ཁ་སང་ནས་པེག་ཊིས་ཞུ་བྱེད་སྐོར་ད། ཆུ། དཀོན་མཆོག་གསུམ། གཟུགས་པོ་ཡོད་ཡོད་སྐམ་པོ་ཆགས་ད་ཁོ་རང་། འདི་ད་མཉམ་དུ་ཇ་འདུག་ག་འདི་འདྲ་ཅིག་ལ་བཀག་ཡིན་པ། ཇ་ཅིག་བཏུང་། ཨ་ནི་ཏིས་ཅིག་བསྡད་རོ། How feeling ག་འདི་ཨ་ནི་འདི་ང་ཚོ་གཞིས་ཆགས་ཀྱི་ད་རིང་སེ་ཀལ་ཚོང་ངན་གྱི་ཚོགས་པ་ལ་ད་ཁོང་ནས་ཌོ་ནེ་ཤན་འགྲོ་ཅིག་འདུག་གས། ཁྱོད་རང་ངོས་ནས་ཅིག་བསམ་ཚུལ་འགྲོ་གས་མེད་ད། ཡ་རྣམ་པ་ཚོ་ཁོ་རང་བསམ་ཚུལ་གས་མི་འདུག་རོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། དངོས་གནས་ཁོ་རང་ཁྱོད་རང་ཚོ་གི་ཅིག་གཞིས་ཆགས་ཀྱི་ཡུལ་མི་གི་འདུག་ཕྱིན་ནས་སའི་ཀི་ལིང་བཏང་ངེས་ལ་རྒྱབ་སྐྱོར་གནང་བ་འདི་ལ་རོ། དངོས་གནས་ཁོ་རང་ང་རང་ཚོ་ངོས་ནས་དཀའ་ལས་ད་ཁག་འདུག་སྟེ་ཡིན་ན་ཡང་སྒེར་གྱི་ལས་ཀ་ད་ཡོད་པ་བྱས། ཨ་ནི་ཅིག་ཚོགས་པའི་ལ་སྤྱི་བོ་ལ་གཞིས་ཆགས་ཅིག་ལ་བསམ་སྟངས་འགྲོ་དུས་ཙམ་པ་རྣམ་པ་ཚོ་གི་རྒྱབ་སྐྱོར་འདི་ལ་དངོས་གནས་ད་རུང་གི་རོ་མོ་ཊི་ཝེ་ཊི་ཆགས་འདུག་རོ། དངོས་གནས་ཁོ་རང་ཧང་སང་གི་ཅིག་ཡོད་རོ་ད། ནུས་པ་ལ་ཅིག་ཀླད་འཇོག་ཨེག་སི་ཊ་ར་ནུས་པ་དེ་འདི་སླེབས་འདུག་ཨ་ནི་གཅིག་ད་མཉམ་དུ་གཅིག་ད་འཕྲོད་བསྟེན་ཡིན་པ་བྱས་རོ། གཉིས་དེ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་དེ་ཧང་སང་ཡག་པོ་བྱེད་དུས་རོ། ད་ག་རང་ལ་ང་ཚོ་གི་ཁོ་རང་ང་ལ་ཧང་སང་ལྟ་དེ་བཞག་ལེ་དོ། ཨོ་ཀེ། ཨོ་ཀེ་དེ་ཐུགས་རྗེ་གནང་ལ་ལྟ་དེ་ཀ་འདི་པ་གི་ཡོ། ང་ད་ཡིན་པ་བྱས་རོ། ང་ཚང་མ་གི་ཚབ་ཞུས་ནས་དངོས་གནས་ཁོ་རང་ཚང་མ་བཀྲ་ཤིས་བདེ་ལེགས། སྟོན་དུས་ཆེའུ་རོ། དེ་རིང་གཟའ་ལྷག་པ་རེད། རེས་གཟའ་ལྷག་པ། ཚང་མ་ལ་ལྷག་དཀར་བཟང་རོ། ཨོ་ཀེ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། སྟོན་དུས་ཆེའུ་ད། ये अंदर चाय लेते बाजी चाय पिला रहे हमको बढ़िया प्यारा सा। इनको चीनी वाला, बिना चीनी वाला देना। मेरे को बिल्कुल हल्का चीनी डाल दो, बिल्कुल ओ, हल्का चीनी डाल देना। ओके। ཡ་ཡ། ཡ་ད་གའི་སི་ང་ཚོ་ཇ་བཏུང་ས་ཡིན་པ། ད་ལྟར་ཆུ་ཆར་པ་ཏིས་ཅིག་རྒྱག་སྐད་དཀོན་མཆོག་རྟེན་འབྲེལ་བཟང་པོ། ད་ང་གཉིས་ག་རེ་བྱེད་དགོས་ན་བསམ་མེད་འཇོ། ད་ཡན་ད་ཆར་པ་རྒྱག་ནས་འགྲོ་ཤག་བ་ལས་རློན་པ་རློན་རྐྱང་། है ना? बारिश थोड़ा गिरा था ना? कम हो गया अब तो। अब कम हो गया? हाँ। अब तो और बारिश गिरेगा बोलता है अभी। अच्छा। बोल तो रहा है नेट में, न्यूज़ वाला बोल रहा है ना। अच्छा। बारिश गिरेगा। तो वही सोच रहा था कैसे जाऊं। कहाँ जाना? पोंटा? पोंटा, पोंटा से लेके पुरवाला। पुरवाला। आराम से। हाँ? निकल जाओ अब तो आराम से। आराम से निकलेगा यार, अपना टाइम है, है ना? हाँ, कहीं बारिश होगी, फिर खड़ा हो जाना। बारिश में तो और मज़ेदार है। हाँ, ये बात तो है। གའི་སི་ད་དེ་འདུག་ཕྱིན་ང་ཚོ་ཇ་འདུག་ག་དེ་ཀ་ཡིན་པ་དེ་ད་དེ། ཧ་བ་པུར་བྱས་སྤོན་ཊ་གི་བོ་ཌར་རེད། ད་དེ་བོ་ཌར་ཆགས་འགྲོ་གོ་རེད། ཨོ་ཀེ། དེ། དེ་ཧ་བ་ཁ་ན་ན་ཚ་བོ་པོ་ཤ་ཟེར་ག་ལ། དེ་ཏེར་ཅེས་ད་ཡང་དེ་གོན་སོ་ལེ་ཡང་ཨེར་པོར་དེ་ཨེར་པོར་རེད་ག་རེ། ཇོ་ནོ་མོ། ཨོ་ཀེ། ད་འདི་མང་པོ་བཏང་ན་རོ། ཡང་འདི་ལྟ་སོ་ཅིག་ག་དུ་ལ་ན་རོ། ཅིག་གང་ད་རིང་ད་རོགས་པ་མཉམ་དུ་ཡོད་དུས་རོ། ཐང་ཞེ་དྲག་ཆེ་མ་སོང་། ཐང་མིན་ད་ཅིག་ཡོད་ཡ། རྐང་པ་ཉབ་རི་ན་ཡ་འགྲོ་ད་དེ་ཞེ་དྲག་ན་མ་སོང་། ཨོ། གཞན་པ་ད་ན་ཡ་རེ་ཞིག་གི་བུ་རུ་ད་ར། ཡ་ད་གའི་སི་ཕའི་ནལ་ལི་དུ་ཕྱིན་ད་ཡང་མར་ཅི་རེད་ད་ལོ། ཨོ་ཀེ། Rest हो गया, 5 मिनट rest. ད་དེ་དུ་ཕྱིན་ཆར་པ་སིབ་སིབ་ཞུ་རྒྱག་གི་དེ་རིང་གནམ་གཤིས་དེ་ཡོད་ཡོད་ཀོམ་བི་ནེ་ཤན། གནམ་གཤིས་ཀོམ་བི་ནེ་ཤན་དེ་ད་སྨྱོན་པ་རེད་ལེ་འདི། Border crossing. Oh. ཤོད་ན་རོ། ཡང་རྣམ་པ་ཚོ་ལ་ངེད་ཀྱི་ག་ལ་ཡིན་ལབ་ན་རོ། སའི་ཀལ་ལིང་བྱེད་མཁན་ཡིན་ན་རེད་དོ་རོ། ད་ད་ལྟ་འགྲོ་མཁན་ཡིན་ན། དངོས་གནས་གྱོན་ད་ཡིན་པ་བྱེད་ཁུག་ལ། ཕོམ་འདྲ་བོ་དེ། མཉམ་དུ་མིག་ཤེལ་དེ་དགོས་དཔེ་གལ་ཆེན་པོ་རེད་ཞེས་ཡོ། སྤྱི་བཏང་ནས་ད་སའི་ཀལ་ལ་འགྲོ་དུས། ཧེལ་མེཊ་བྱས་མིག་ཤེལ་གྱོན་ཏེ། དངོས་གནས་ཁོ་ར་ཡི། གཟི་བརྗིད་སྐོར་ཁ་ཁ་འདུག་ད་དེ་ཡང་ངེད་ཀྱི་འདིར་ད་ཡང་ང་རང་བསམ་ཚུལ། གཟི་བརྗིད་སྐོར་ཁ་ཁ་འདུག་ཨོ། ཨ་ནི། ཆུ་ཁྱེར་འདི་ད། ད་འདི་ད་སོ་སོ་ལྟ་ཡ་རོ། ད་ཆུ་ད་ཕལ་ཆེར་དགོས་ད་སྐོར་ད་བཏུང་རོ། མ་རེད། ཕའི་ནལ་ལི་དེ་འདུག་ཕྱིན་ད་ཟ་བ་འདུག་ཟེར་ང་ཚོ། ང་རང་ཚོ་སྤོན་ཊ་གཞིས་ཆགས། ད་ལྟ་ང་ཚོ་འདི་ནས་འགྲོ་དགོས་ད་རུང་ཀི་ལོ་མི་ཊར་ག་ཚོད། 13 14ཅིག་ཕལ་ཆེར་འགྲོ་དགོས་ཡོད་བསམ་སོང་ཡོ། ཨོ། ཨ་མ། ཡོད་སྐྱིད་པོ་སྐྱིད་དེ་རིང་ད། དེ་རིང་ད་ཡོད་སྐྱིད་པོ་སོང་སྐྱེ་ཇོ་བོ་རིན་པོ། རྣམ་པ་ཚོ་ངའི་ཕི་ལིང་ཧ་གོ་མ་རེད། གཟུགས་པོ་ད་ཧ་གོ་ཡོ། ཕུལ་ལིབ་ཏེ་ད་རག་རག་ཇོ་བོ་རིན་པོ། ཨ་མ་མ་མ། ད་སྤོན་ཊ་སླེབས་ཏེ་ཕའི་ནལ་ལི། ད་ཇུས་ཅིག་བཏུང་རོགས། ཝའོ། ཝའོ། ཨིན་འདུག་དཀོན་མཆོག་གསུམ། དངོས་གནས་ཧོར་ཏལ་མ་འདྲ་ཡོད་ད་བེལ་ཀོལ་མིག་ཤེལ་གྱོན་ན་ཡང་། हाँ सर। बनाना है, बनाना। शेक दो है, शेक दो, बनाना शेक है। चेक कर दो है। रेडी क्या है? मौसमी है क्या? और खाए सर। हाँ? मौसमी भी है, बनाना भी है। एनर्जी के लिए कुछ पपीता तो टाइम लगेगा ना? टाइम लगेगा। अच्छा, फिर मौसमी पिला दो। एक बनाना शेक बना दो। बनाना में चीनी कम डालना हमारे। हमारा भी मौसमी में चीनी डालता है हम लोग। कम। हाँ। ད་དེ་ཤེག་ཅིག་བཏུང་རོགས། ཕུལ་ཨེ་ནར་ཇི། ད་ལྟ་ཁོ་མིག་ཤེལ་གྱོན་རོགས་ཁོ་ཁྱེད་ལྟ་རོགས། ང་མིག་གི་འོད་ཚ་གི་འདུག་གི། ཁོང་དེ་37དང་ཕྱེད་ཀ་ཁོ་ཚོ་37དང་ཕྱེད་ཀ་ང་གཉིས་ཡོད་ཡོད་ཤི་ན་འགྲོ་རེད་གི། ག་བ། ད་ཆུ་ཚོད་2སྐར་མ་21མི་འདས། ཀི་ལོ་མི་ཊར་12ཡོད་ཁྱོད་རང་མང་དུ་སྐར་མ་45ནང་འགྲོ་གོ་ད་ང་ཚོ་ཁོ་མགྱོགས་པོ་རེད་ད་སྤོན་ཊ་མི་འདས་སྐར་མ་45ནང་སླེབས་ད་ཁྱོད་ཡན་འགྲོ་ཡོད། ཕ་ནི་ཚོ་རོ། रेस को कर में होने पे। रेस, रेस कर मारा। गाइड ये है ना भाई, ये देखो भाई, गाइड बिल्कुल सीधा लेके जा रहे हैं। དཀོན་མཆོག་གསུམ་ཁབ་ཏུ་འོར་ཁྲིད། ད་ཇུས་བཏུང་ཚང་མ་བྱས་ཚར་བ། ཨེ་ནར་ཇི་ཏིག་ཞིག་སླེབས་ད། དཀོན་མཆོག་ཨོ། གཞན་མེད་ན་རོ། དཀོན་མཆོག་སྡུག་ད་ཨིན། मज़ा आ गया। ཨོ། ཇོ་རུ་མ། ཨ་མ་མ། གཱ། ཨིན་འདུག་རྣམ་པ་ཚོ་ཁྱོད་རང་ཚོ་ཊའི་བྱེད་ཡ་ལོ། ད་རྣམ་པ་ཚོ་བུ་དེ་འདྲ་ཡང་ད་ག་རང་མུ་མཐུད་ནས་ལ་འོར་ད། ཁོ་ན་ཁོ་ར། ཡ་ནི། དེ་དེ་ངའི་སྒང་ལ་གང་དེ་འགྲོ་དེ། ཨ་མ་ཁོ་ད། ཨོ་ཁེ་རེད། གཱའི་ཌི་རེད། དེ་རིང་། ཕལ་ཆེར་ཕལ་ཆེར་ཀི་ལོ་མི་ཊར་ག་ཚོད་ཀ་བོར་བྱས་ཡོད་ན་ད། ད་ཕལ་ཆེར་ཕ་གི་ནང་སླེབས་རོགས་ང་ཚོ་ཊའི་བྱེད་རོགས། ལྟ་འོ་རོགས་ང་ཚོ། ད་དེ་རིང་ག་ཚོད་ཀི་ལོ་མི་ཊར་འགྲོ་ཤག་དེ་རིང་གཟའ་ལྷག་པ་ལ། Oh my. What a beauty, yeah. ཡ་མ། ཧའོ་འགྲོ་དུ་གེ། Oh my. གང་དེ་ད་ཕུལ་འདིར་ད། ཉབ་རི་ད་ད་དཀོན་མཆོག་གསུམ་སེ་གལ་བཏང་བཏང་གཉིས་ཀྱི་སྦོམ་པོ་ག་འདྲ་ཆགས་འདུག་ད། ཡ་ཡ་ཡ། असली राइडर। हाँ। ཨོ་ན་ཐོན་ཀིའུ་ཤུ་ཏི་ཀེ། དུ་པུ་ར། हाँ। ཨོ་ཁེ། གཱའི་སི་ད་དེ། ཕའི་ནལ་ལི་གཞིས་ཆགས་སླེབས་ད་དེ། ཨ་མ། ད་ལྟ་གཉེན་ལ། ད་ལྟ་བདེ་གླིང་བྱས་ཨ་ནི་ག་རེ་ཀེ་ན་ཌ་ནི། གི་ཁོང་ཚོ་གི་སེ་གལ་བཏང་རྒྱུ་ཞིག་འདུག་འདི་ལ་ངེད་ཀྱི་ས་ལུ་སྤྲད་འདུག་ད། དཀོན་མཆོག་གསུམ། ད་འདི་ང་རང་ཨོ་པ་ནན་ནི་རོ། ས་ལུ་རང་རེད་ཤག་གི། ལས་སླ་མི་འདུག་ད་འདི་རྣམ་པ་ཚོ་ཧ་གོ་རོ། ང་རང་ཉི་མ་ཁོང་ཚོ་ཊི་ཝི་ནང་མཐོང་རོ། ད་ཡིན་དུས་ད་ལྟ་དངོས་སུ་གོམ་པ་རྒྱག་འགྲོ་དུས། ཨ་ཡོད་དཀའ་ལས། ཕའི་ནལ་ལི་དེ་སླེབས་ཚར་རེད་ལེ། དེ་ག་ཚོད་འགྲོ་ཤག་ཀི་ལོ་མི་ཊར། Oh my God. 50། ཧ། 50། 50། ག་ཡི་ད་དེ་ཀི་ལོ་མི་ཊར་50་ཏག་ཏག་འགྲོ་ད་དེ་རིང་དཀོན་མཆོག་གསུམ། ཞོགས་ཀའི་ཆུ་ཚོད་ག་ཚོད་ཐོན་རེད། 6་པ་ཟིན་པ་སྐར་མ་15་ལ་རོ། ད་ད་ལྟ་དེ་ད་10་པ། 10་པ་ཟིན་པ་སྐར་མ་15། Oh my God. ཆུ་ཚོད་3་ལ་སྐར་མ། ད་འདུག་ཆེ་བ་སོབ་སོབ་བྱེད་རོ། འོ་ནས་འོ་རོ་ཁོ་ད་ཉམས་མྱོང་ཞུ་ཡོད་རོ་བཏང་གི་འདུག་ཡ། བཏང་བཏང་འདུག་རེས་སྐོར་མི་སྐྱོ་རོ་བཏང་གི་འདུག་ད། ཡ་མ། ཨོ་ཁེ། ད་ནང་ལ་ཡ་ནི་སྟོན་རོ། ཁྲུས་བརྒྱབ་ནས་ཡང་གདོང་པ་ཅན་ཅིག་བྱས་ནས་ཡ། ད་པུ་ར་ཚིག་ད་དཀོན་མཆོག་གསུམ། ནག་པོ་ནག་རྐྱང་ཆགས་ད་བརྙན་ནག་པ་བྱས་འདི་ག་ནག་ཆགས་ད་ཇོ་རུ་པོ། ཡ་ཨོ་ཁེ་ཨ་ནི་ཚེ་རིང་། ཨོ་ཁེ་བའི། ཚ་བོ་འགྲོ་ད་དེ་རིང་། དཀོན་མཆོག་གསུམ། གཟུགས་པོ་བཀྲུས་ཏེ་བེའུ་ཐང་པོ་ཆེ་ནས་ནང་ལ་འབྱོར་ཚར་སོང་། ད་ཨ་མ་དེ་རིང་ཀི་ལོ་མི་ཊར་50་ལ་ནི་ཞུ་འགྲོར་དེ་གི་འབྱོར་མོ། 10་དང་སྐར་མ་2་། རོ། ཡ་རྣམ་པ་ཚོ། སྐྱིད་པོ་དཔེ་བྱུང་སོང་རོ། ཡ་ཡོད་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་གཟུགས་པོ་པུ་ར་ད་ཕུལ་ཊའིཊ། ཡ་ཡོད་སྐྱིད་པོ། ད་ཏིས་བྷི་རེག་ཕཱསི་ཅོབ་རོ། ཨ་ནི་འདི་དང་མཉམ་དུ་ལས་གལ་ཆེན་པོ་གཅིག་ལ་ད་འདི་ངས་ལ་ང་རང་ཚོ་གི་བོད་པའི་ནང་ལོགས་ལ་སེ་གལ་བཏང་ནས་གོམ་བགྲོད་དང་པིས་མར་བྱེད་མཁན་ཚང་མ་ལ་རོ། བུ་བསྟན་དར་ངོས་ནས་བཀྲ་ཤིས་བདེ་ལེགས་ཇུ་ལེ་མང་པོ་ཡོད་ད་ས་ལུ་རེད་ད། དངོས་གནས་ཁོ་རང་ཁྱོད་རང་ཚོ་གི་འདི་གམ་བྱེད་ད། ཁ་ཤས་ད་ལ་དྭགས་དང་ཁ་ཤས་ད་ལྟ་ཁེ་ན་ཌ་དེ་འོག་ནས་ཁ་ཤས་ག་བ་ནས་ན་འདུག་ཕྱིན་ནས་སྐོར་སྐྱོད་འགྲོ་གི་འདུག་སེ་གལ་བཏང་ནས། ད་བེ་ཊི་རི་ག་ཅིག་ཡིན་ན་ང་ཧ་གོ་མེད་ད་ཡང་རྐང་པ་བཏང་ནས་འགྲོ་ཡ་ཡིན་ན་ད་རོ་ཁྱོད་རང་ཚོ་ལ་ངས་ས་ལུ་པོ་རེ་ཡོད་ད་ལོ་ལས་སླ་པོ་མི་འདུག་ད། ཡིན་ན་ཡོད་སྐྱིད་པོ། གཉིས་ལྡན་ནི་ད་གཟུགས་པོ་ལ་ད་ཡིན་པ་བྱས་རོ་ཁེ་བཟང་། གསུམ་པ་ནི་རོ་ཨ་མ་སྤྱི་བ་ལ། ཡ་ཨ་ནི་འདི་འདྲ་འགྲོ་བྱས་ད་ཁམས་མང་པོ་ཆགས་སོང་རོ། ལ་ནི་སེ་གལ་དེ་ད་རེས་པིས་མར་ད་རེས་དང་པོ་ཆགས་ཡོད་རོ། ཨོ་དེ་ནི་བྱས་ཨ་ནི་སྐྱིད་པོ་བྱུང་སོང་རྣམ་པ་ཚོ་ཨ་ནི་དེ་ཚང་མ་གོ་ཚུགས་པའི་རེ་བ་ཡོད། ཨོ་ཁེ་ཨ་ནི་བཀྲ་ཤིས་བདེ་ལེགས་ཨ་ནི་དེ་དང་མཉམ་དུ་ད་སང་ཉིན་ན་ཡིན་ང་འདུག་བྱས་ནས་ཡང་སྒོ་ནས་བཅར་གི་རོ། ཅིག་ག་ལ་བར་ད། ཛ་དྲག་གི་གནས་སྟངས་དེ་འདྲའི་སྐད་ཆ་ད་ལྟ་འགྲོ་བསྡད་ཤག་རོ། དེ་འདྲའི་སྒང་ལ་དེ་ཅིག་རྡ་རམ་ས་ལ་ད་འདུག་གྲོས་ཚོགས་འགོ་བཙུགས་ཡོད་རེད། ཨ་ནི་རྣམ་པ་ཚོ་ད་རིང་ངེད་ཀྱི་བརྙན་ཐུང་ལྟ་མཁན་ཡིན་ན་ད་གྲོས་ཚོགས་འདི་སྐུ་ཞིག་ད་ད་རིང་ལམ་ལྷོང་ཡག་པོ་ཡོང་བའི་སྨོན་ལམ་དང་རོ། ཨ་ནི་བྱ་བ་ལམ་འགྲོ། ཨ་ནི་ད་མི་མང་ལ་བདེ་སྐྱིད་ཡོང་བའི་གི་ཅིག་གྲོས་ཚོགས་འདི་ལམ་ལྷོང་འགྲོ་བའི་གི་ད་བུ་བསྟན་དར་གྱི་རོ་ཨ་བ་ཀུན་དགའ་ངོས་ནས་ཚང་མ་ལ་སྨོན་ལམ་རྒྱག་གི་ཡོད། ཚང་མ་སྨོན་ལམ་རྒྱག་རོགས་བྱེད་རོ། ད་ད་རིང་འདི་འདུག་སེ་བྱས་ནས་ད་གྲུབ་འབྲས་ཡག་པོ་ཡོང་བའི་སྨོན་ལམ་ཡོད། ད་ཀ་རོར་2་ཙམ་འགྲོ་སོང་འགྲོ་གོ་ལབ་ཀྱི་འདུག་ད་འདི་ཀ་རོར་2་འདི་ཆུད་ཟོས་བཏང་ཡ་མེད་ད་རོ། ད་སྤྱི་འཐུས་རྣམ་པ་ཚོ་ད་ཚང་མ་ད་འགན་འཁུར་མཁན་ཚང་མ་འགན་ཡོད་བསམ་གྱི་འདུག་རོ། ད་ར་ཡིན་ཨ་ནི་བོད་རྒྱལ་ལོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བན་དེ་མ་ཏ་རམ། བན་དེ་མ་ཏ་རམ།